མ་ལགས་ཅིག་གིས་ང་བུ་མོ་བརྙན་ཐུང་བཟོས་ཡོད་ལབ་སོང་། བུ་མོ་ཡོད་ནི་ཁྱེད་རྣམ་པ་ཚོ་ང་དང་བག་ཁེབ་གཞན་པ་བརྗེད་མེད་རེ་བ་ཡོད། ཨ་མ་ཨ་མ་ཨ་མ་ལག་པ་འགྲོ་ཆེ་ཆུང་སྒོར་མོ་89། དེ་ལ་69། ཨ་མ་ཡག་ག་བེད་སྐྱ་དེ། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། མ་བརྗེད་ཡུན་རིང་། བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་ཕྱིན་སོང་ར། ཨ་ནི་ངས་ཅིག་གཟིགས་མོ་གཟིགས་མཁན་དང་ནམ་རྒྱུན་ནས་བརྙན་ཐུང་ནས་བ་ལ་མཆན་བྲིས་ནས་མི་འགའ་ཤས་ཅིག་འབྲེལ་བ་བཞག་བཞག་རྒྱུ་མི་དེ་ཚོ་ཆ་ཚང་བདེ་པོ་ཐང་པོ་ཡིན་པའི་རེ་བ་ཡོད། ང་ཚོ་གཉིས་བདེ་པོ་བདེ་རྐྱང་ཐང་པོ་ཡིན། འཆམ་པོ་བྱས་ནས་བསྡད་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོ་དགོས་ཡོད་པ་རྒྱུ་མཚན་གང་ཡིན་ལབ་ན། ཁ་སང་ཚེས་པ་15་བེ་ལུ་ཀུ་པི་ལ་འགྲོ་ཡིན་པ། ང་དང་བག་ཁེབ་ཨ་མ་ང་ཚོ་གསུམ་ས་ག་ཟླ་བ་ཚེས་པ་15་དེ་བེ་ལུ་ཀུ་པི་འགྲོ་བའི་སྐབས་སུ་ཨ་མ་ལགས་ཅིག་གིས་ང་མོག་མོག་ཅིག་བརྙན་ཐུང་བུ་མོ་བརྙན་ཐུང་བཟོས་ཡོད་ལབ་སོང་། མོག་མོག་བརྙན་ཐུང་བཟོས་ཡོད་ལབ་སོང་། དེ་ཚེར་ཉེ་འགྲོ་ཅིག་བྱས་སོང་ཡ། ཨ་ནི་མོག་མོག་བརྙན་ཐུང་དཔེ་ཡག་པོ་བཟོས་ཀྱི་འདུག་མོག་མོག་ཞིམ་མདོག་ཁ་པོ་བཟོས་ཀྱི་འདུག་ལབ་སོང་ཡ། ཨ་ནི་ངས་ལབ་ཡིན་པ། ཁོ་མོག་མོག་ཟ་ཡ་དགའ་བོ་ཡོད་རེད། འོ་ཞུ་ནས་ངས་མོག་མོག་མང་པོ་བཟོས་ཀྱི་ཡོད་ལབ་ཡིན་པ། ཨ་འདི་མ་རེད་ཡ། ང་ཚོ་གཉིས་ག་རེ་དེ་རིང་མོག་མོག་བཟོ་ཡ་ཡིན་ཡོ། ག་རེ་ཁ་སང་གཞིས་ཆགས་ནས་སྦེང་ལོར་ལ་སླེབས་ཡིན་པ། གཞིས་ཆགས་ལ་བདུན་ཕྲག་གཉིས་བསྡད། ཨ་ནི་འདི་རྗེས་ལ་ཨ་ནི་སྦེང་ལོར་ལ་བདུན་ཕྲག་གཉིས་བསྡད་འདུག་ཕྱིན་ནས་ཨ་ནི་ཟླ་བ་གསུམ་ཞིག་བརྙན་ཐུང་བཟོས་ཐུབ་མ་སོང་ར། དུས་ཚོད་ག་འདྲས་འགྲོ་ཡིན་པ་ཧ་གོ་མ་སོང་། ཨ་ནི་ག་རེ་དེ་རིང་གི་བརྙན་ཐུང་འདི་ནི་ང་ཚོ་གཉིས་ཁ་སང་གཞིས་ཆགས་ནས་ཡར་ཡོང་བའི་སྐབས་སུ་སྐྱུར་རྩི་ཏོག་ཙམ་ཁྱེར་ཡོད། ཨ་ནི་ད་ས་ག་ཟླ་བ་ད་རྫོགས་ད་ཡོད་མ་ད་ཡང་ཚེས་པ་དང་པོ་ནས་བཟུང་15་བར་དུ་ང་ཚོ་ནང་མི་སུ་གང་ཅིག་ཤ་ཟ་ཡོད་མ་རེད་ཡོ། ཨ་ནི་ད་སྐྱུར་རྩི་དང་ཤ་མོག་མོག་འདུག་དེ་ཅིག་ཟ་མཁན་འཕྲོ་སོང་ཙང་ང་ཚོ་ཤ་ཟ་ཡ་འགོ་ཚུགས་ཡིན་ལ། ཨ་ནི་དེ་རིང་ང་ཚོ་སྐྱུར་རྩི་མོག་མོག་བཟོ་ཡ་ཡིན། སྐྱུར་རྩི་མོག་མོག་བཟོ་ཡ་མ་སོང་ཙང་ཨ་ནི་མི་མང་པོ་ཅིག་གིས་མོག་མོག་བཟོ་རྒྱུ་བརྙན་ཐུང་འདི་སྤྲོ་བོ་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་རིང་བརྙན་ཐུང་བཟོ་ཡ་གི་ད་འགོ་བཙུགས་ན་བསམ་སོང་། ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་མ་བཟོས་རྒྱུན་རིང་པོ་ཕྱིན་སོང་ལ། ག་ཅི་ལབ་ན་ད་ཟླ་བ་གཅིག་ནང་ལ་བདུན་ཕྲག་གཉིས་ང་ཚོ་གཉིས་སྦེང་ལོར་ལ་བསྡད། ཨ་ནི་བདུན་ཕྲག་གཉིས་ནང་ལ་འགྲོ་ཡར་འགྲོ་མར་འགྲོ་ཉོ་ཆ་འགྲོ་རྒྱབ་ཕྱིན་ནས་ཨ་ནི་ཚ་ག་ཚིག་གི་འགྲོ་མང་པོ་ཆགས་སོང་ཙང་ལས་ཀ་མང་པོ་དཔེ་ཐོན་སོང་ཙང་བརྙན་ཐུང་བཟོ་ཡས་ཀྱི་འདོད་པ་ཞེ་དྲག་སླེབས་མ་སོང་ཡོ། བརྙན་ཐུང་བཟོ་ཡ་རག་མ་སོང་། ཚང་མ་དགོངས་འགལ་མེད་པ་ཞུ། ཨ་ནི་དེ་རིང་ནས་བཟུང་ནས་བུ་མོ་རང་བརྙན་ཐུང་བཟོ་ཡས་ཀྱི་འབད་བརྩོན་བྱས་ཡིན། ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ང་དང་བག་ཁེབ་དྲན་པ་བརྗེད་མེད་རེ་བ་ཡོད། ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་བ་དང་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཚང་མ་like, share and subscribe བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་འདི་གི་འོག་ལ་ངེད་ཀྱི་ང་ཚོ་གཉིས་དེ་རིང་དང་པོ་སླེབས་པ་སོང་ཙང་དེ་རིང་ང་ཚོ་གཉིས་ག་རེ་སི་ཊར་བ་ཛར་ལ་འགྲོ་ཡོད་ལ། སི་ཊར་བ་ཛར་ལ་ཤིང་ཏོག་ཁ་ཤས་ཅིག་ཉོས། ཚལ་ཁ་ཤས་ཅིག་ཉོས་བྱས་ནས་བརྙན་ཐུང་འདི་མུ་མཐུད་ནས་ལྟ་ཡ་ཡིན། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨོ། ཁ་སང་ང་ཚོ་གཉིས་སྦེང་ལོར་ལ་སླེབས་ཚར་ཟིན། ཨ་ནི་དེ་རིང་རེས་གཟའ་ཟླ་བ་ཞོགས་ཀས་དེ་ལ་ཤིང་ཏོག་ཉོ་ག་སླེབས་ཡིན་ལ། དེ་ཅི་ཀྱ་ཡོད་ད། དེ་གི་ནང་ལོགས་རུལ་ཤག་ཨེ་འདྲ་མང་པོ་འདུག་ད། བཞག་དེ་ལ། ཤིང་ཏོག་སྣ་ཁ་དཔེ་འཛོམས་པོ་ཡོད་རེད། དེ་ལ་ག་རེ་དགོས་དགོས་འདུག་གོང་གི་ཚང་མ་ཏག་ཏག་འདུག་ཤག་རེད། འདི་རྒྱ་གར་ཁ་ཅིག་ཨམ། ཆེ་རུ་ཅིག་སྲིད་དང་། ཨམ་ལག་པ་འགྲོ་ཆེ་ཆུང་སྒོར་མོ་89། ཁེ་པོ་རེད། འདི་ལ་69། ཨམ་ཡག་ག་ཨ་མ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 ་ནི་རེད་ཡ། ཚ་ས་ལེ་ཏག་ཏག་ཨམ་དཔེ་ཡག་པོ་འདུག་སྒོར་མོ་69་ཨམ་འདི་ཆ་ཚང་ལ། ཨ་ད་འདི་ཨམ་འདི་ད་ག་འདྲ་ཆེན་པོ་འདུག་ཨམ་ཡོད་ཆེན་པོ་འདུག་སྒོར་མོ་59་རེད་ཤག་ཨམ་གོ་ལ་ཡོད་ཆེན་པོ་འདུག་དཀོན་མཆོག་མཁྱེན། དེ་ལ་ཅིག་སྲིད་ན། ལག་པ་ལས་ཤོང་གི་མི་འདུག་ཨོ་ཡ། འདུག་སེ་བྱས་ནས། དེ་ལ་སི་ཊར་བ་ཛར་དེ་ལ་ཡོད་ཤིང་ཏོག་དཔེ་ཡག་པོ་ལ་ཡི་རེད། རོ་གཉིས་ཉོས་ཡོང་། འདི་ངའི་དགའ་ཤོས་དེ་རེད། གོང་ཨོ་སི་འདུག་ད་སྒོར་མོ་60་རེད། ཡང་གཙང་མ་གཙང་མ་པགས་པ་བཤུས་འདུག་ཁོ་པ་ཡི་རྩིས་རྒྱག་དེ་ཞིག་ཡིན་ཅེ། རྩིས་མ་བཏང་དེ་ཝེཊ་རྒྱག་དེ་ཞིག་ཡང་ང་ཚོ་ངའི་གྲུ་བཞི་ཉོ་བ་ཡིན། ནི་ནུ་ཊེ་ལ་ཅིག་ཉོས་ཡིན། ཆུང་བ་འདི་ལ་སྒོར་མོ་200་རེད་ཤག་ད་110་བཏང་གི་འདུག་ཆེ་འདི་ལ་སྒོར་མོ་399་རེད། 310་བཏང་གི་འདུག་ང་ནུ་ཊེ་ལ་དཔེ་དགའ་བོ་ཡོད། ས་ཡ་ན། ཚལ་ཉོས་ཡིན། ཚལ་རྒྱག་ཚལ་ཉོས་ཡིན། དེ་ལ་ཚལ་གཙང་ཡག་པོ་དཔེ་རག་ཡི་རེད། ཨ་ནི་ཤིང་ཏོག་དང་ཚལ་དཔེ་ཡག་པོ་རག་ཡི་རེད། སི་ཊར་བ་ཛ་ལ། འདི་ང་ག་ཚད་ཡོད་གསུམ་ཉོས། གོང་ཆེན་པོ་འདུག་གཅིག་ལ་61་རེད། འོན་ཆེ་ན་ཕྱི་ལོགས་ཉོས་ན་ཡོ་རྐང་10་རག་ཡོད་ད། ངའི་ཕྱི་ལོགས་གཙང་མ་མི་འདུག་ད། འདི་ད་གཙང་མ་གཙང་མ། ནང་ལས་ལ་ཆོབ་ཤ་བཏང་ན་གཅིག་པུ། སི་ཊར་བ་ཛ་དེ་རིང་གཟའ་ཟླ་བ་ཞོགས་ཀས་ལས་ལ་སྟོང་པ་སྟོང་སྲིད་ཤི་ལ། ཡག་པོ་དཔེ་འདུག་གཞན་པ་ད་འཚང་ཁ་ཡོད། དེང་སང་མི་མང་ཆེ་ལི་འདུག་ང་ཚོའི་འདི་འདྲ་གཉིས་ནང་དེ་ལ། ས་གཞི་གཙང་མ་གཙང་མ་སྟོང་པ་སྟོང་པ་བཟོས་འགྲོ་བས། ད་དེ་ཚང་མ་དེ་སྐྱུར་རྩི་དེ་སྐྱུར་རྩི། དེ་རིང་དགོང་དག་བཟོས་བས། ཨ་ནི་ཕི་རིཇ་སྟོང་པ་སྟོང་པ་བཟོས་འདུག་ད་ཁང་འདུག་ད། ད་དུ་ཕྱིན་ནས་ནི་ཤིང་ཏོག་ཆ་ཚང་བཀྲུས། ཚལ་དེ་ཚོ་ཚང་མ་དེ་བུ་ལ་ད། དེ་རྐང་ལ་དེ་དུ་ལྟ་ཡོད་ཕི་རེཤ་དེ་ཡི་འདུག་ཁ་ཅིག་ན་དེ་ཨི་ཀོང་ཆིག་ཏོ། ཁྱིག་ཤོ་བུ་ལ་ད་ན་ཡག་ག་དེ་འདུག་ནི་ཀ་རེ་ལ་ཉོས། བིན་ཌི་ཚེ་སོ། འདི་ད་ང་ཚོ་ཁྱུ་ཚེ་དེ་རེད། ངས་ཀྱི་ཨམ་དང་ཨེ་པལ། ཨ་ནི་ཚ་ལུ་མ། ཚ་ལུ་མ་དེ་དཔེ་ཞིམ་པོ་འདུག་ད། ཚ་ལུ་མ་དང་ཊོ་མེ་ཊོ། ཚ་ལུ་མ་དང་འོ་ནས་ཞིམ་པོ་འདུག་ནི་པེ་ཙི། འདི་ངའི་དགའ་ཤོས་གསུམ་ཐམ་པ་ཉོས་ཡིན། ཇེག་ཕུ་རུཊ་འདི་ནང་ཁ་འདི་ནང་ལ་སོ་ན་པེ་ཚོ། དུས་ཆེན་ད་ན་ཡག་པོ་དེ་ཡི་འདུག་ཕི་རེཤ་དེ་ཡི་འདུག་དུས་ཆེན་ནི་དེ་རིང་གཟའ་ཟླ་བ་ནས་གསུམ་ནི། ཚལ་མང་པོ་ད་ཉོས་མ་ཁ་ཤས་ན་ང་ཚོ་ཨོན་ལའིན་ནས་མངགས་ཀྱི་ཡོད། ཛེབ་ཊོ་དང་བྷི་ལིང་ཀིཊ་ནས་མངགས་ར་ནི་ཡག་པོ་འདུག་སོས་པ་སོས་པ་རག་ཡོད་འདུག་པ་ལག་འདྲ་བོ་དང་བིན་ཌི་འདྲ་བོ་དང་བྲོ་ཀོ་ལི་འདྲ་བོ། ད་ལྟ་ཁ་ཟས་ར་ཁ་ཡོད་དུས་ནི་དེ་ཚོ་ཏག་ཏག་རེད་ཤག་སིམ་ལ་མིར་ཅི་དང་འདི་རེད། དེ་ཕྱི་ནས་བདུན་ཕྲག་གཅིག་ག་ཅིག་ཤིང་ཏོག་དང་ཚལ། དེ་ད་ཉུང་ཉུང་རེད་ད། ད་ལྟ་ཨོན་ལའིན་ནས་དཔེ་མང་པོ་མངགས་ལྷག་ཡོད་རེད། གྲོ་ཞིབ་དང་འབྲས་དང་གཙང་མ། ག་ལ་བ། དུས་ཚོད་ལ་མ་ད་ས་ཉག་ཆུ། ང་ཚོ་གཉིས་དེ་རིང་སྐྱུར་རྩི་མོག་མོག་བཟོས་རེད། ད་གིན་ངས་ང་ཚོ་གཉིས་མཉམ་དུ་བྱས་ནས་སྐྱུར་རྩི་གཙང་མ་བཟོས་ཡིན་པ། ངེད་ཀྱི་སྐྱུར་རྩི་ཁྲུས་ཡིན། ཁོ་གི་ཤ་གཏུབ་རེད། དེ་རིང་སྐྱུར་རྩི་གཅིག་པུ་གཅིག་ཆ་ས་ཤ་ཡོད་རེད། ཤ་མེད་སྐྱུར་རྩི་གཅིག་པུ་དང་སྐྱུར་རྩི་ཤ་མཉམ་དུ་ཏོག་ཙམ་གཅིག་དེ་ཤ་མེད་ཡ་ཅིག་སྐྱུར་རྩི་མོག་མོག་འདི་ཤ་ཡོད་ཡ་ཅིག་སྐྱུར་རྩི་མོག་མོག་བཙོང་། ཨ་ནི་གྲོ་ཞིབ་སྒོ་ང་གཅིག་ཀྱང་། ཡ་ད་ངེད་ཀྱིས་ང་ཚོ་ཤ་མེད་ཡ་ཅིག་ཡོད་འོང་འདི། ད་གིན་ངེད་ལ་ངེད་འདི་ནང་ལ་སྐྱུར་རྩི་ཏོག་ཙམ་ཅིག་དང་འདི་འདི་པོ་བླུགས་བཞག་ཡོད། ཧ་ལ་ན་མར་ཕི་རིཇ་ནང་བདག་བཞག་ར་འཁྱག་དེ་འདུག་མར་ཏོག་ཙམ་ཅིག་བཞུ། ན་འདི་གཏུབ་ཀྱི་རང་ངེད་སྐྱུར་རྩི་འདི་གཏུབ་ཀྱི་རང་སྐྱུར་རྩི་འདི་འདི་པོ་ལ་བླུགས་པ་རེད། འདི་ལ་ཤ་ག་ཅིག་ཉུང་ཉུང་ཅིག་བཟོས། ཤ་མེད་ཉུང་ཉུང་ཅིག་བཟོས། ང་ཚོ་གཉིས་ཀ་སྐྱུར་རྩི་ཉིན་མང་པོ་ཅིག་ཟ་ཡིན། ནང་ག་ཅིག་སྐྱུར་རྩི་རེད། རིང་པོ་དཔེ་དོ་ད་གིན་རང་གཙང་མ་བཟོས། ཡག་པོ་བྱིན་གང་རེ་རེ་བྱིན་བཅུ་ཡིན་ད། ཡ་ད་དེ་རིང་དགོང་དག་ཁ་ལ་ས་ག་ཟླ་བ་རྫོགས་པ་ཡིན། འདི་ཞི་འདི་ཞི་གྲོ་ཞིབ་རྩི་འདི་དོ། དེ་ས་ག་ཟླ་བ་རྫོགས་རེད། རྫོགས་དང་པོ་རེད། ང་ཚོ་ཚེས་པ་དང་པོ་ནས་གསུམ་ནས་15་བར་དུ་ཁ་ཟ་མེད་ཤ་ཟ་མེད། ད་དེ་རིང་མོག་མོག་ཐེངས་མ་དང་པོ་ཉི་མ་15་རྗེས་ལ་བཟོས་ཀྱི་ཡོད། སྐྱུར་རྩི་མོག་མོག་ད་ཐེངས་ང་ཚོ་གཉིས་ཤ་མེད་ཧ་ཅི་བྱས་ད། འདི་ཤ་ཡོད་ཧ་ཅི་སྐྱུར་རྩི་མོག་མོག་བཟོས་རེད། ཨ་ནི་བཙོང་ཐུབ་པ་ཡིན། རྐྱང་། ཡ་བཙོང་འདི་བར་དུ་གཏུབ་ཐུབ་མ་སོང་། མིག་ཚ་ན་ཁྱེད་མ་སྟ་ཁོས་གཏུབ་བོ་ལ་སོ་ཡ། ཁྱེད་མི་ཏིང་མི་འདུག་འདི་ཁ་ཏུ་ཚར། ད་གོང་ལུག་ག་ཤ་དེ་ནང་ལུག་ག་དེ་དེ་གཏུབ་གཏུབ་དེ་ཆི་ཆི་ཤི་སེ། ཤིན་ཅུ་ཤིན་ཅུ་དེ་ཤི་སེ། འོན་ཏེ་ཤི་སེ། ད་ཁྱེད་དུ་ཇུ་སེ་དེ་གཏུབ་པ་ལ། འོན་ཏེ་གཏུབ་པ་ལ། ག་ལེ་ག་ལེ། ད་འདི་ངེད་ཀྱི་སྐྱུར་རྩི་གཅིག་པོ། སྐྱུར་རྩི་དང་ཚོང་མར་ལུས་རེད་བ་ལ། འདི་ངེད་ཀྱི་ཤ་ག་ཅི་བས། ཤ་དང་སྐྱུར་རྩི་ཚོང་། དང་པོ་ཉིད་ལ་ངས་སྐྱུར་རྩི་བླུགས་རྒྱུ་འདི་ཡ་རྫི་རྫི་བཏང་བ་ལ། ངས་ནི་ངེད་ཀྱི་མར་མང་པོ་བླུགས་སོ། མར་བླུགས་སོང་ཙང་ང་ད་ལྟ་སྣུམ་བླུགས་ཡ་མེད། མར་གྱིས་འགྲིག་གི་རེད། ཨ་ནི་ནམ་རྒྱུན་ནི་ང་ཆུ་བླུགས་ཡོད་ད། ཆུ་དང་ཚྭ་ཚྭ་ཆུ་འགྲོ་བཟོ་གི་ཡོད། འོན་ཏེ་བླུགས་ཡ་མེད་ད། ད་ལྟ་དེ་ལ་འདི་ཡིན་པ་སོང་ཙང་ཧ་ས། སྐྱུར་རྩི་ཁོ་རང་ནི་ཆུ་འགྲོ་ཐོན་གི་འདུག་འོན་བཞིན། ཚྭ་གཅིག་པོ་བླུགས་བཞག་ཡིན། ཚྭ་ཐོག་མ་གཅིག་གཅིག་གིས་འགྲིག་གི་ཡོད་ཀྱང་། ནམ་རྒྱུན་ནི་གཅིག་གིས་འགྲིག་གི་རེད་བསམ་ནི། གཅིག་དང་ཕྱེད་ཀ་སུབ་ཤོག་ད། སྣུམ་མ་བླུགས་ལ་ཞིང་བ་ལ་དམ་དེ་ཡོད་ལ། དེ་ལ་ཞག་ཚི་དཔེ་མང་པོ་ཡོད་རེད། སྐྱུར་རྩི་ལ་ཅིག་ཏིག་སུ་སྐྱུར་རྩི་གཅིག་པོ་རེད། ད་ཤ་ལ་ཅིག་བརྫི་དགོས། དེ་ཁ་ཕྱེ་གི་ངའི་ཤ། ཨོ། ཁོ་ད་དེ་ངའི་ཤ་ག་ཅིག་རེད། ཤ་ག་ཅིག་དེ་ནང་ལ། ཐུར་མ་ཕྱེད་ཀ་ཅིག་ཚྭ་ཆུ་བཟོས། འདི་ནང་ལ་ཚྭ། ད་འགྲིག་གི་རེད་བསམ་གྱི་ད་ག་གང་གོ་མ་གང་། ཤ་མང་པོ་མེད་ཡོ། འདི་སྐམ་པོ་མ་ཆགས་ཆེད་དུ་ལ་ཚྭ་ཆུ་བཟོས། ཚྭ་དང་ཆུ། ད་དེ་ནང་ལ་སྣུམ་ཏོག་ཙམ་ཅིག་བླུགས་ར། སྣུམ་འདི་འདི་རེད་ཡོ། ང་ལ་ནམ་རྒྱུན་ནི་པུ་རི་བཟོས་ཡོ། འདི་སྣུམ་འདི་རེད། སྣུམ་འདི་ཚ་བོ་བཟོས་ན་ཚྭ་ཆུ་འདི་ཁ་ཚ། སྣུམ་ཚ་བྱེད་རྒྱུ། འདི་སྣུམ་འདི་ང་ཚོ་ནི་ཨོ་ལིབ་ཨོལ་རེད་ཡོ། ནམ་རྒྱུན་ནི་ཁ་ལག་བཟོས་དུས་ཨོ་ལིབ་ཨོལ་བེད་སྤྱོད་བྱེད་དགོས་ན། འདི་འདི་རེད། སན་ཕ་ལ་ཝར་ཨོལ་འདུག་ད་ཕ་ལ་ཕོར་ཅུན་ལས་ཆུ་སྣུམ་བག་ལེབ་བཟོས་ལ་ཡག་པོ་འདུག་འོན་ཏེ་ཡིན་བླུགས་པ་ཡིན། སྣུམ་ཏོག་ཙམ་བླུགས། ཁ་ལ་ང་ཚོ་ནི་ཤ་ལ་ཡོ་ཚི་ལུ་ཅེ་ཡོད་མ་རེད། དེ་ང་ཚོ་ནི་ཤ་ལ་ཡོ་ཚི་ལུ་ཅེ་ཡོད་མ་དེ་ན། སྣུམ་བླུགས་རྒྱུ་ག་ལ། སྣུམ་བླུགས་དགོས་རེད། ཤ་ག་ཅིག་ཚར་སོང་། མང་པོ་དཔེ་ཆགས་སོང་། ང་ཚོ་ངེད་མི་གཉིས་ལ་དཔེ་མང་པོ་ཆགས་སོང་། འདི་ཤ་ག་ཅིག་བྱས་ན། འདི་ཤ་མེད་ཡ་ཅིག་རེད། སྐྱུར་རྩི་གཅིག་པོ། ད་དེ་ཁ་ཕྱེ་རྒྱག་ན་དེ་ཕི་རིཇ་ནང་ད་ཡ་ད་ཆུ་དེ་བླུགས་སོང་། འདི་བཞིན་དེ་ཕི་རིཇ་ནང་ད་ཕ་ཡ་དེ་ཕྱི་ལོགས་ཁ་ཕྱེ་རྒྱག་བཞག་ཡིན། བསྟན་གོ། ཡ་ད་ང་ཚོ་སི་བི་བཟོས་རེད། ཅིག་བླུགས། སྣུམ་ཏོག་ཙམ་བླུགས་ས་ལ་ང་ཚོ་སྒོག་པ་དེ་བླུགས་པ་བྱས། ཨ་ནི་སྒོག་པ་དང་བ་དམ། བ་དམ་བྱས། ཨེལ་མ། ཨ་ནི་སི་བི་དམར་པོ། སི་བི་དམར་པོ་གུན་ཏུར་ཆི་ལི་སི་ཊེམ་ལེ་སི་དེ་ཁྲུས་བླུགས་པ་རེད། ཡ་སྣུམ་ཏོག་ཙམ་ཚ་པོ་བྱས་ལ། ཆུ་ཡིན་ར། འདི་ཆུ། འདི་བ་དམ་ཏོ་ཡིན། དུས་ཚོད་འདི་ལ་ང་ཚོ་སི་པི་དེ་བཀྲུས་ར། སི་པི་འདི་ཚོ་མ་བཀྲུས་ན་ཉི་མ་ཉི་མ་སྐམ་ཚོད་ལ་རྒྱ་གང་ཅིག་ཁ་ལག་དཔེ་མང་པོ་ཡོད་ད། ཏོག་ཙམ་ཡང་ནག་པོ་ཆགས་ཆོད་ད། ཨ་ཚ་བོ་ཝེ། དེ་ད་ནག་པོ་བྱས་འདུག་འདི་དེ་ཏོག་ཙམ་བླུགས། མང་པོ་མ་བླུགས། ཨལ་མ་ཡོད་སོང་ཡོད་ནམ་རྒྱུན་ནམ་རྒྱུན་ད། བསྲེས་བཞག་ཤོག་ཚར་ད། དེ་ད་དེ་ནག་པོ་ཆགས་འགོ་ཚུགས་སོང་། དེ་བྷ་རའུན་དུ་ཆགས་ད་ནི་བསྲེས་བཞག་ཤོག་ནི་གྲང་ད་ཆེ་ལ་ཨ་ནོ་དྲི་མ་ཡོད་བཞིན་འདུག་ནི་གྲང་ད་ཆེ་ནི་བཞག་ཤོག་ངེད་ཀྱི་འདི་ཁྲུས་ས་ཡིན། ཡ་དེ་ཏོག་ཙམ་གྲང་མོ་ཆགས་ཚར་ན་ཡོད། ཨ་ནི་མིག་སར་དེ་ལས། ད་གིན་ངས་ཁྲུས་སོང་དེ་ཆ་ཚང་བླུགས་ཤིག་དེ། དེ་རྒུན་འབྲུམ་ཅི་ལི་དེ་ཏོག་ཙམ་ཁ་ཚ་བོ་འདུག་ནམ་རྒྱུན་དཀྱུས་མ་ལས། དེ་ལས་ནི་དེ་བླུགས་ཤིག་ཆ་ཚང་། དེ་དང་། ཨ་ནི་ཚ་འདུག་ད། ཚ། དེ་གམ་སིག་དེ་ག་སེམས་ཀྱི་དེ་ག་མང་པོ་མི་འདུག་དེ་གམ་སིག་དེ་ག་ཞེས་ལོ། མིག་སར་དང་རེད་སྟོན་གོ། ཨ་ས་ཡིན། ད་འདི་ཚོན་མདོག་ཡག་པོ་ཆགས་འདུག་བས། སི་པི་ཚོན་མདོག་དཔེ་ཡག་པོ་ཆགས་འདུག་ཨ། འདི་ག་རེ། ཁོ་ལོ་རྒྱག་དགོས་ཚུལ། སི་པི་ཞིམ་མདོག་པོ་འདུག་བས། རང་ཚོ་འདི་ཚོད་ལྟ་བྱེད་དང་མོག་མོག་མཉམ་དུ་བ་དམ་སི་པི་དེ་ཞིམ་པོ་འདུག་མོག་མོག་སི་པི་ཞིམ་མདོག་པོ་ཆགས་འདུག་བས། སླ་པོ་སླ་པོ་མེད་བྱས་རང་ག་པོ་ག་ལོ་མེད་ཏག་ཏག་ཡོད་ཞིམ་པོ་འདུག་ད་ཁོ་གིས་ང་སྐད་ཆ་བཤད་ཤོད་པ་ལ་ལ་ཡོ་ཁོ་གིས་པའི་ཚང་མ་བཟོས་ཟེར་ཤི། ཨ་ནི་མོག་མོག་བཟོས་ད་འུ་ཚོ་རེ་ཟས་ཟས་ཟས་ལེ། དང་པོ་ཉིད་ལ་ང་ཚོ་ནི་ཁ་ང་ཅི་མོག་མོག་འདི་བཟོས་ཡིན། ཁ་ཅིག་ལ་ན་འདི་སྐར་མ་30་བཞག་ཡ་ད། ཨ་ནི་སྐྱུར་རྩི་མོག་མོག་གཅིག་པོ་གཅིག་སྐར་མ་ག་ཚོད་བཞག་པ་རེད། 20་ད། རེད། ང་ཚོ་གཉིས་མོག་མོག་བཟོས་ཏེ་དཔེ་མང་པོ་བརྫང་གི་ཡོད་དེ་དེ་དང་། ཤ་དང་ཤ་མེད་གཅིག་པ་མོག་མོག་གཅིག་པ་རེད་ཟེར། ངས་ལབ་སོང་ཨ་ནི་ཁྱོད་སྐྱུར་རྩི་མི་འདུག་མི་འདུག་ལབ་ནས་ཡོད་དོ་ཨ་ནི། དོ་ཨ། དོ་ཡ་དོ་དོ་ད་ནི་དུས་ཚོད་བཟང་པོ་དེ་སོང་ཤི་མི་འདུག་ཨ་མདོ་མོག་མོག་ཡག་པོ་ད་བཟོས་ཏོག་ཤིང་ཡོད་ན། ཟ་ཡ་ལ་ཞིམ་པོ་ཡོད་ན་ཡོད་ཙང་། ཨ་མ་ཤ་ཁོ་དང་ཡོད་མང་པོ་འདུག་ ཤ་མོག་སང་གཉིས་ད་གང་ང་རེད། ཤ་མེད་ཤི་ཏོ་མོག་སང་གཉིས་གང་གི་མ་རེད་བསམ་གྱི་འདུག་ཤ་མེད་དེ་ཤ་མེད་ལ་ཞུ་ཡ་ཅི་ཟིན་མི་འདུག་དེ་སོང་། འདི་མ་སོས་ཡོད། ཤ་མེད་ལ་དེ་ཟེར་ན་ཨ་མདོ་མོག་མོག་སོང་། ནས་ཧ་ཐང་ཤ་མོག་མོག་བཟོས་ཚར་ལ་ནས་སྟོན་དགོས་མ་རེད། མོག་མོག་ཞིམ་མདོག་འདུག་བས། ཁྱོད་ནི་ཟ་ཁང་ལ་མོག་མོག་ཅིག་བཟོས་ཡོད་ཨང་འདི་བཟོས་ཡིན་ད། མང་པོ་ཅིག་བླུགས་ལ་ང་ཚོ་ཡིན་ད་དཔེ་མང་པོ་བླུགས་ད། དེ་ལ་ལ་ཤ་འོང་། ལེམ་གྱི་ལེམ་གྱི། རྒྱག་པ་ཏིག་ཏིག་ཆ་ཨོ་ག་ན་རྒྱག་པ་ཏིག་ཏིག་ཆ་ཡ་ཆེ། ཡ་ད་ཤ་མེད་མོག་མོག་སྐྱུར་རྩི་མོག་མོག་གྲོ་ཞིབ་དང་མོག་ཡ། ཤ་མེད་པའི་མོག་ཙི་གཅིག་ལ་ཡིན་ན་མོག་ཙི་མི་ལྟོས་སོ། གྲོ་ཞིབ་ལམ་སང་ལ་ཡིན་ན་ཟེར་གི། ད་ལྟ་ཁྱོད་འཛིན་ན་འགྲིག་ལ་ནས་ན། ཨ་ཡོ་ད་ཡིན་དུས་ཡིན་དུས་ཚོ། ད་ངས་ཡང་ང་ལ་ཐོམ་འདི་གི་ཁ་ཞིག་རྩིས་ཤང་འགྲིག་ལ། ལམ་སང་ལམ་སང་ཏིས་སླ་པོ་ཞིག་རྩིས་ཤོག་ཤིག་རྩིས་བྱ་ག་མིན་ན་དེ་རྗེས་མ་བཟོས་པས། སང་ཉིན། མོག་སང་དེ་ཏག་ཏག་བྱས་ཏེ་ངའི་ཤ་མེད་མོག་མོག་ཡག་པོ་བཟོས་སོང་། ཡི་ཙང་གི་ལ། ཡ་ད། མོག་མོག་རེད་ཞིམ་མདོག་དང་པོ་ཉིད་དུ་སྐྱུར་རྩི་མོག་མོག་རེད། ཤ་མེད་མོག་མོག་ཤ་མེད་མོག་མོག་ཨོ། གཉིས་པ་དེ་ཤ་མོག་མོག་ནི་མ་བྱན་སུབ་ཚང་མ་མ་ཕུལ་རེད། ཡ་དེ་ཤ་དང་སྐྱུར་རྩི་ཡང་ཅི་མོག་མོག་བྱས། ད་ཨ་ཅིག་མ་ག་ལེ་ག་ལེ་ཨོ། མོག་མོག་ཞིམ་མདོག་འདུག་པས། ཡ། དེ་གཉིས་པ་དེ་ཁ་མོག་མོག་རེད། འོང་འདི་ཚ་བོ་ཚ་བོ་བྱས་ལ། ད་ཟ་ས་ཡི་ད་ལྟ་གི་དེ་ཆེ་བ་མ་རེད། ཚ་པོ་ཚ་པོ་ཟ་ན་བསམ་སོང་། གཅིག་འདུག་ད་དུང་གི། ཏིག་ཏག་བྱས་རང་ཀྱི་མ་དེ་ལ་ཤ་ཤོང་འདུག་ཀྱི་མ་དེ་ལ་ཤ། ཡ་ད་ཏིག་ཟ་བོ། ཡ་ད་དེ་ཤ་མོག་མོག་ཞིམ་མདོག་པོ་ཆགས་འདུག་ད། ཡ། དེ་སི་བི་ཟེར། དེ་ཤ་དང་སྐྱུར་རྩི། ཡ་ད་མོག་མོག་ཚ་པོ་ཚ་པོ་ཟ་ག་ཕེབས་ཤོག་དེ་ཤ་མོག་མོག་འཆམ་པོ་འཆམ་པོ་བཟོས་ཡོད། ཧ་ཆིན་ལ་ན་ཁོས་བླུག་བླུག་ནང་ལ་གཙང་གཙང་གཙང་ལ་རང་མོ་ནི་ཤི་ནས། ཨ་ནི་འདི་སྐྱུར་རྩི་མོག་མོག་འདི་སི་བི། སི་བི་ཞིམ་མདོག་པོ་དཔེ་འདུག་ད། རང་ཚོ་ཚོད་ལྟ་བྱེད་ཤོག་འདི་སི་བི་འདི། བ་དམ་སི་བི། ཕི་གོ་ཅོ། ཚོ་གོ། མོག་མོག་ཡ་ད། ཁོ་ཤ་མེད་མོག་མོག་དང་པོ་དེ་བ་ད་ཡིན་ན། ཚ་ཏིག་དོ། ད་ཏག་ཏག་རེད། རེད་དོ། མར་ལ་ཞིམ་པོ་ད། མར་མར་ཏྲི་རེད། སྐྱུར་རྩི་ཡིན་མང་པོ་བྱས་ས་ཞིམ་པོ་ད། ཡག་པོ་བྱིན་ལ། སྤེན་ཁ་ཚ་པོ་སྤེན། དོ། ང་ཉན་དུ་ཉན་བཞིན་ཁ་ཅིག་ཁ་ང་ཚོ་ཅི་ཁ་ང་ཡ་བྱའོ། དེ་ཤ་ག་ཅི་ཆེ། ལགས་སོ། ང་ཚོ་ངི་ས་ཡིན་ཞལ་ལག་ཉེ་བོ་གནང་གོ། ཨ་མ་ཅི་ཙི་མོག་མོག་དངོས་གནས་ཞིམ་པོ་འདུག་ཤ་མོག་མོག་ཅིག་ཟ་ད་ད་ཤ་མོག་མོག་ཅིག་ཟ་འདུག་ར། སུབ་རེད་དོ། ཤ་མོག་མོག་ཉི་མང་པོ་བྱེད་ས་དང་མོ་ཉི་མ་15་བྱེད་ན། ཤ་མོག་མོག་ཞིག་ཞིམ་པོ་འདུག་ཞིམ་གི། ཧེ་ཞིམ་པོ་འདུག་ཤ་མོག་མོག་ཞིག་ཤ་མོག་མོག་ཟ་ས་ངེ། ཡ་ལགས་སོ། ཞལ་ལག་མཉེས་པོ་གནང་གོ། ཨ་མ།